རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་ངས་རྣམ་པ་ཚོའི་མདུན་དུ་ཅང་ག་རེ་ཞུ་འདོད་བྱུང་སོང་ཟེར་ན། རང་ཉིད་སྒེར་གྱི་གནས་སྟངས་དང་འབྲེལ་རྣམ་པ་ཚོ་ནང་སྐད་ཆ་གཅིག་གཉིས་ཙམ་ཞུ་འདོད་བྱུང་། རང་ཉིད་སྒེར་གྱི་གནས་སྟངས་ཐོག་མ་དེ་ག་རེ་ཟེར། ད་རེས་སྐད་ཏོག་ཙམ་འགག་འདུག་དེ་འགག་ཡ་དེ་ཏོག་ཙམ་ཅིག་ཆམ་པ་ཕོག་འགྲོ་ན་ཅེས་འདུག་ཅེས་ཆགས་འདུག་ཤག་དེ་འདྲ་སོང་ཙང་ཁ་ཚོ་སྨན་རྩིས་ཁང་འགྲོ་འདུག་ཅེས་འཕྲུལ་ཐང་ཅིག་ནས་ཡིན་པ། ད་ནང་ཆུ་ཁྱུད་ལུགས་འཕྲུལ་ཐང་ཅིག་འདུག་ཅེས་མཐོང་འདུག་གཅིག་བྱས། གཉིས་པ་ཅིག་ག་རེ་རེད་ཟེར་ཡིན། རྣམ་པ་ཚོའི་མདུན་དུ་བཅར་ནས་ད་རེས་ཕར་བརྩིས་པའི་གི་ཉིན་གསུམ་གི་རིང་ལ་ངས་ག་རེ་བྱས་ཡིན་ཟེར་ཡིན་ན། འདི་འདུལ་བ་ཚོད་དྲི་སྟོད་ཆ། བར་ཆ། སྨད་ཆ། གང་ལྟར་ཀྱང་འདི་པོ་ཏི་གསུམ་དེ་ད་ང་ནང་ཅིག་ཞུ་ཡག་གི་འདུག་ཅེས་ཐག་བཅད་ཞུས་ཡོད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་རེས་ནང་དེ་ག་རེ་རེད་ཟེར་ཡིན་ན། ད་རེས་ང་ཚོ་འདི་མོན་ཡུལ་ནང་ད་ནང་ང་ཚོ་ཤེས་རབ་བཟང་པོའི་གི་ཆོས་ཚོགས་ཀྱི་བརྒྱུད་ནས་དེ་ནས་ཀྱི་མོན་ཡུལ་དབྱར་ཆོས་ཆེན་པོ་ཟེར་ཚོགས། དེ་ནས་དེའི་ནང་ལོགས་ནང་དབྱར་ཆོས་ཆེན་པོ་ཟེར་ན་ག་འདྲ་ཚོགས་ཡོད་རེད་ཟེར་ཡིན་ན། ཀྱི་འོག་ནས་བླ་མ་ཆེན་པོ་དེ་ཚོ་གདན་འདྲེན་ཞུ། དེ་ནས་ས་གནས་ཚང་མ་ནང་ལོགས་ཀྱི་ད་ས་གནས་སྡེ་ཚན་མ་འདྲ་མ་འདྲ་མ་འདྲ་ནང་ཆོས་སྐད་ཀྱི་རེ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 ་བཀོད་སྒྲིག་བྱས་འདུག་ཅེས་ད་གསུང་ཆོས་ཀྱི་བཀོད་སྒྲིག་བྱས་འདུག་ཡོད་རེད། ད་ལོའི་གི་གསུང་ཆོས་ཀྱི་རིམ་པ་དེའི་ནང་ལོགས་ནང་ད་ལོ་ང་ཚོ་འདི་བ་གི་ང་ཚོ་གི་དགོན་པ་ནང་ལོགས་ནང་ཡོད་ཤག་ཆོག་གི་ད་གསུང་ཆོས་དེ་ག་རེ་འདུག་ཟེར་ན། འདུལ་བ་ཚོད་དྲི་དེ་འདུག་ཅེས་རེད་ཤག་ཟེར་ཞུ་འདོད་བྱུང་། དེའི་ནང་ལོགས་ལ་ད་ལྟ་ང་ཚོ་ད་གསུང་ཆོས་ཀྱི་རིམ་པ་ཅིག་ཡོད་རེད། གསུང་ཆོས་ཀྱི་རིམ་པ་དེ་འདྲ་གི་ས་ཆ་གཞན་དང་གཞན་དག་དེ་ཚོར་མང་པོ་ཅིག་འདུག་ཅེས་བཀོད་སྒྲིག་བྱས་འདུག་ཡོད། དེ་ཡིན་ན་ང་ཕར་ཚུར་འགྲོ་ཡག་གི་འདུག་ཅེས་ནས་དུས་ཚོད་རག་གི་མི་འདུག་ལབ་ཀྱི་རེད། ད་གལ་ཆེ་གལ་ཆུང་ན་རྩ་བ་མ་རེད། རང་ཉིད་སྒེར་གྱི་ད་ཆོས་ཞུ་ཡ་དེ་དང་ད་གཞན་དག་གི་སྤུ་གུ་མང་པོ་ཅིག་ངས་འདི་ནང་ཕར་སློབ་ཁྲིད་ནས་བྱས་ཡོད་རེད། དེ་ཚོ་ཕར་ཁྲིད་ཡ་ཉིད་དེ་རྗེས་ཡོང་ན་ཅིག་ཅང་ནི་སྤུ་གུ་ཚོར་ཅིག་སློབ་ཡ་དེ་གལ་ཆེ་བ་ན་ཡོད་ཙེ་ནས་ཨ་ནི་ཕར་ཚུར་འགྲོ་གི་མེད་འདུག་ཅེས་འདོད་འདི་ཡོད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ད་རེས་འདི་ང་ཚོ་དགེ་སློབ་ཡང་ལ་ཡ་དེ་དགོན་པ་ཚོ་གི་ནང་ལོགས་ནས་ད་ནང་ང་ཚོ་ཨ་ནི་ཀུན་མཁྱེན་བསོད་ནམས་ཤེས་རབ་བཟང་པོས་འགྲེལ་པའི་གི་ད་ག་ལོག་གི་ཚོད་དྲི་འདུག་ཅེས་ནས་གསུང་ཆོས་ད་རེས་ནས་བཟུང་སྟེ་ད་རེས་ཆུ་ཚོད་8་དང་ཕྱེད་ཀ་ནས་བཟུང་སྟེ་དེ་ནི་ཕར་གནང་གཏན་འཁེལ་འདི་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ད་ལྟ་ངས་གོང་དུ་རྣམ་པ་ཚོ་ཅིག་ཞུས་སོང་། ཤེས་རབ་བཟང་པོའི་ཆོས་ཚོགས་ཟེར། ཤེས་རབ་བཟང་པོའི་ཆོས་ཚོགས་ཟེར་མཚན་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ཀུན་མཁྱེན་བསོད་ནམས་ཤེས་རབ་བཟང་པོ་གི་ད་འདུལ་བ་ཚོད་དྲི་མཛད་མཁན་ཅིག་ཡོད་རེད། འོང་དེ་ཡི་གི་ད་ག་རང་གི་མཚན་བྱང་གི་ཐོག་རེད། ཤེས་རབ་བཟང་པོའི་ཆོས་ཚོགས་ཟེར་འདུག་བྱས་ནས་ད་ཅིག་བཙུགས་ཡོད། དེའི་བརྒྱུད་ནས་ད་བླ་མ་ཆེན་པོ་དེ་ཚོ་གདན་འདྲེན་ཞུས་འདུག་བྱས་འདུག་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་རེས་འདིའི་ཐོག་ནས་ང་ཚོ་ཆོས་ཐོག་འདིའི་ཐོག་ནས་སུ་གདན་འདྲེན་ཞུས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་འབྲས་སྤུངས་ཀྱི་ཁྲི་རིན་པོ་ཆེ། ཨ་ནི་ཅིག་ད་མི་ཚོ་གི་ནམ་རྒྱུན་ཡིན་ན་བཀའ་འགྱུར་བླ་མ་ཡང་ལབ་འདུག་ཡོད་རེད། ཨ་ནི་དོན་ཚན་རྗེ་ཡུལ་རིན་པོ་གི་ད་སྔ་མ་གྲྭ་ཤག་འཇོག་གར་ཚ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ཟེར། ཨ་ནི་བྲག་གཡབ་རྟོགས་ལྡན་རིན་པོ་ཆེ་གིས་ད་འདུག་སེ་བྱས་ནས་ད་རེས་ང་ཚོ་ཚོད་དྲི་དེ་འདུག་སེ་བྱས་ནང་གནང་འདུག་ཚོད་དྲི་གི་ནང་ལོགས་ལ་ཡིན་ན་ཡང་ད་རེས་ང་ཚོ་ནམ་རྒྱུན་ང་ཚོ་ཡིག་ཆེན་དང་ཡིག་ཆུང་ཟེར་གཉིས་ཡོད་རེད། ད་རེས་འདིའི་ཐོག་ནས་རིན་པོ་ཆེ་གི་ཡིག་ཆེན་དང་ཡིག་ཆུང་གཉིས་ཀ་ཡོད་ལབ་འདུག་འོ་འདི་འདྲ་སོང་ཙང་དེའི་ཐོག་ནས་ད་རེས་འདུག་སེ་བྱས་ནས་ད་ང་ཡིན་ན་དེ་འདྲ་གི་ཚོད་དྲི་གི་ནང་དུ་ཞུ་ཡ་དེ་ཐག་བཅད་པ་ཡིན་ཟེར་རྣམ་པ་ཚོར་འདི་ཞུ་ཡ་ཡིན། སྤྱིར་བཏང་རྩའི་ཆ་ནས་ད་སྔའི་བར་དུ་ནང་ཨ་ནི་རྟོགས་ལྡན་རིན་པོ་ཆེ་ནང་བླ་མ་བསྟེན་མྱོང་མེད། ད་རེས་ངས་ཐག་བཅད་ནས་འདུག་སེ་བྱས་ནས་བླ་མ་བསྟེན་འདུག་སེ་ཞུ་ཡ་གི་ཐག་བཅད་བྱས་པ་ཡིན་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་འདྲའི་གི་ཐག་བཅད་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་ཚོ་སྤྱིར་བཏང་རྩའི་ཆ་ནས་ནང་གི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ། ཨ་ནི་བཤེས་གཉེན་བསྟེན་པའི་གི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས། ད་དེ་ཚོ་མང་པོ་ཅིག་ཡོད། དེ་ནང་རིག་ཆེན་པོ་ནང་རྗེ་བདག་ཉིད་ཆེན་པོ་ལ་སོགས་པ་གི་འདུག་ཅེས་གསུངས་ཡོད་ད། ད་དེ་ཚད་མ་རེད། ང་ཚོ་བཀའ་བརྒྱུད་ནང་ཡིན་ན་དྭགས་པོ་ཐར་རྒྱན་ལ་སོགས་པའི་གི་འདུག་ཅེས་ནས་ད་མང་པོ་ཅིག་ཡོད་ར་ད། ད་དེ་འདྲའི་གི་ནང་གི་རིམ་པ་གི་གསུང་བྱ་རྒྱུ་དེ་ཚོ་སྤྲད་དུས་མང་པོ་ཅིག་བཤེས་གཉེན་བསྟེན་ཚུལ་དེ་གལ་ཆེན་པོ་དང་། དེ་ནས་ཅིག་ད་ང་རང་ཚོ་ཁ་བ་གངས་ཅན་ལྗོངས་བྱས་ན་ཨ་ནི་ཅིག་བཤེས་གཉེན་བསྟེན་ཚུལ་གྱི་བརྒྱུད་ནས་ཨ་ནི་མར་པ་དང་མི་ལ་དང་དེ་འདྲའི་གི་རྣམ་ཐར་གྱི་ཐོག་ནས་ཧ་ལས་ཡག་གི་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་ར། དེ་འདྲ་སོང་ཙང་ཨ་ནི་བཤེས་གཉེན་མ་བསྟེན་སྔོན་ནས་ག་རེ་བྱེད་དགོས་རེད་ཟེར་ན། བླ་མ་དེ་ལོ་མང་པོ་ཅིག་བརྟག་དཔྱད་བྱེད་དགོས་རེད། སྔ་མ་རྒྱ་ཁ་ཤས་ཅིག་ཡོང་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་འདུག་སེ་བྱས་ཞུ་གི་འདུག་ལབ་གི་འདུག་ཨ་ནི་ད་ཁ་ཤས་སླེབས་ཀྱི་འདུག་ཟེར། དྷརྨ་རཱ་ཛ་ཟེར། དང་པོ་ཉིད་ཆོས་ཀྱི་རྒྱལ་པོ་ཡིན་ཟེར་འདུག་སེ་སླེབས་ཀྱི་འདུག་ཟེར། ཨ་ནི་དང་པོ་ཡོང་ད་ཆོས་ནང་བཤད། དེ་ནས་བར་ཁྲིད་ཅིག་གསང་སྔགས་དེ་ཚོ་ནང་བཤད་ཁ་བྱས། དེ་ནས་བར་ཁྲིད་ཅིག་ནི་ད་བླ་མ་ནི་ཁ་ཆ་ཚང་དགོས་ནི་ཆགས་ཡོང་འདུག་ཟེར། རྒྱུ་དཔལ་འབྱོར་ཡིན་ན་འཁོར་ནང་ཆོས་ཡིན་ན་ག་རེ་ཡིན་ན་ཚང་མ་དགོས་ནི་ཆགས་ཡོང་འདུག་ད་དེ་འདྲ་གི་ཅིག་ཏག་ཏག་སྡོད་ཀྱི་མི་འདུག་ཟེར། རྒྱལ་བ་རིན་པོ་ཆེ་ནི་དེ་སྐད་དྲིས་དོན་ཅིག་ད་བཀའ་སློབ་ནང་ཅིག་གནང་རོགས་བྱོས་ཟེར་འདུག་སེ་བྱས་ནས་ཡ་ཅིག་གསོལ་འདེབས་ཞུ་འདུག་སྐབས་དེ་དུས་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་འདུག་སེ་བྱས་ནས། ད་དེ་ང་བྱེད་གལ་ཡོད་མ་རེད་ཟེར། ད་ ད་ཁྱོད་རང་ཚོ་གལ་ཆེ་ཤོས་དེ་ག་རེ་རེད་ཟེར། བླ་མ་མ་བསྟེན་སྔོན་ལ་བླ་མ་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར། དང་པོ་ཆོས་གྲོགས་བཙལ། ཨ་ནི་ཆོས་ནང་ཞུགས། ད་འདུག་སེ་བྱས་མཉམ་དུ་ཆོས་ཀྱི་བགྲོ་གླེང་ནང་བྱས་འདུག་སེ་བྱས་སྡོད་ན་འགྲིག་གི་རེད། ཨ་ནི་རྗེས་སུ་གཞི་ནས་བླ་མ་བསྟེན་ན་ཡག་པོ་ཡོད་རེད། ཨ་ནི་བླ་མ་དང་པོ་བསྟེན་མ་དགོས་པ་བྱས་བླ་མ་བསྟེན་མཐའ་མ་ནང་ལོགས་ཁ་བཏང་བཞིན་ན་དེ་འདྲ་བྱས་ན་ཨ་ནི་རང་གཞན་གཉིས་ཀ་ད་དམྱལ་བར་སྐྱེ་ཡག་གི་རྒྱུ་རེད་ཟེར། ད་དེ་ཆོས་གང་ཡང་ཡོད་མ་རེད་ཟེར། དང་པོ་ཉིད་བརྟག་དཔྱད་བྱེད་དགོས་རེད་ལབ་ན། དེ་ནང་བཞིན་གྱི་ད་ལྟ་ང་ཚོ་འབྲས་སྤུངས་ཁྲི་པ་ཨ་ནི་ཅིག་བྲག་གཡབ་རྟོགས་ལྡན་རིན་པོ་ཆེ་འདྲ་བོ་ཅིག་ཆ་མཚོན་ཡིན་ན་ཨ་ནི་ཅིག་ལོ་མང་པོ་ལ་ངས་བརྟག་དཔྱད་བྱས་ཚར་དང་། ད་སྔ་མ་ནང་ལོགས་ནས་དངོས་གནས་ཀྱི་ད་གྲྭ་ས་སྡོད་ད་རྟོགས་ལྡན་རིན་པོ་ཆེ་སྐབས་དེ་དུས་ནང་རྟོགས་ལྡན་རིན་པོ་ཆེ་ནམ་རྒྱུན་རེ་ཁ་ཁ་སོ་བཞུགས་འདུག་ལ། ང་ཚོ་དེ་ཙམ་མཐོང་མེད། ད་བཞུགས་རྗེས་སུ་ནང་ལོགས་ནས་ཨ་ནི་གྲྭ་ཚང་གི་མཁན་རིན་པོ་ཆེ་རེད། དེ་ཚོ་མང་པོ་ཅིག་ཕར་ཚུར་མཇལ་འདུག་ཡོད་རེད། དེ་ཚོ་ཚང་མ་བྱས་དངོས་གནས་དྲང་གནས་བླ་མ་བསམ་གྱིས་མི་ཁྱབ་པའི་བླ་མ་ཅིག་འདུག་སེ་བྱས་འདུག་ཡོད་འདུག་ད། ཡིན་བླ་མ་བསམ་གྱིས་མི་ཁྱབ་པའི་ཅིག་བླ་མ་ཅིག་ཡོད་རེད། སྔ་མ་ནས་ང་ཆོས་འབྲེལ་གྱི་དེ་འདྲའི་བཙུགས་ཡག་གི་ད་གོ་སྐབས་ལབ་དགོས་མ་རེད། དེ་འདྲ་གི་ཆེད་དུ་ཉན་ད་གལ་བྱུང་མ་སོང་། སྔ་མ་སྤི་ཏི་ནང་ལོགས་ནང་བཀའ་འགྱུར་གྱི་ནང་གི་བཀའ་འགྱུར་གྱི་ནང་དུ་ཅིག་ཞུ་དགོས་བསམ་འདུག་སེ་དྲན་སོང་། ཡིན་ན་སྐབས་དེ་དུས་ནང་ད་དེ་འདྲ་ཡར་མར་འགྲོ་མ་ཐུབ་པ་ལ་སོགས་པའི་གི་ཉིན་རིན་པོ་ཆེ་གི་ལོ་གཅིག་ནང་རེད་མི་འདུག་ལ་ཁ་ཤས་ཅིག་འདུག་སེ་བྱས་གནང་འདུག་དུས་ག་ལ་ཁ་བོ་ནང་བྱས་ནས་ཞུ་ཐུབ་མ་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་ཡོད། དེ་ཡི་རྗེས་སུ་ནང་ལོགས་ནས་ད་ཕར་ཚུར་བླ་མ་བསྟེན་འདུག་སེ་བྱས་འགྲོ་ཁ་ས་སྐད་རག་མ་སོང་། དེ་ནས་ད་ལྟའི་ཆ་བྱས་ཡིན་ན་ད། ངས་རྟོགས་ལྡན་རིན་པོ་ཆེ་ལོ་མང་པོ་བརྟག་དཔྱད་བྱས་ནས་བླ་མ་བསམ་གྱིས་མི་ཁྱབ་པ་ཅིག་སོ་སོའི་ངོས་ནས་དངོས་གནས་དྲང་གནས་ཅིག་མཐོང་བ་སོང་ཙང་། ད་རེས་ཀྱི་བླ་མ་བསྟེན་ཡག་གི་ཐག་བཅད་ནས་དེ་ཉིད་ད་རེས་ཀྱི་ཉིན་མོ་ནང་ད་ལྟ་འདུལ་བ་ཚུལ་ཁྲིམས་ཀྱི་ནང་ཞུ་ཡག་དེ་གཏན་འཁེལ་དུ་ཡོད་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ད་ངས་བརྟག་དཔྱད་བྱེད་ཡག་གི་བརྒྱུད་རིམ་གྱི་ཁྲོད་དུ་ནང་རྣམ་པ་ཚོར་ཅིག་ཞུ་བ་ཡིན་ན་དངོས་གནས་དྲང་གནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ཟེར་ན་མི་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་མཚོན་ན་འགྲིག་འདུག་ད་ཞེ་དྲག་ཞེ་དྲག་རྒྱ་ཆེ་མ་བཤད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དངོས་གནས་དྲང་གནས་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་གི་བླ་མ་ཧ་ལས་གི་མང་པོ་ཡོད། བླ་མ་དངོས་གནས་དྲང་གནས། དེ་ནང་བཞིན་གྱི་ད་ལྟ་གི་ང་ཚོ་རྟོགས་ལྡན་རིན་པོ་ཆེ་ནང་བཞིན་གྱི་འདུག་སེ་བྱས་ནས་བླ་མ་ཧ་ལས་གི་འདུག་སེ་བྱས་ནས་ད་ག་རེ་ལབ་དགོས་ཀྱི་ཨ་ནི་ཅིག་མདོར་ན་གྲུབ་ཐོབ་གྲུབ་བྱང་ལབ་ཅིག་ཡོད་ར། ཨོ་གྲུབ་ཐོབ་གྲུབ་བྱང་གི་བླ་མ་དེ་འདྲ་ཅིག་མཇལ་དཀའ་ལས་ཁག་པོ་རེད། དེ་ནས་ཅིག་ད་ལྟ་ན་ང་ཚོ་དགོངས་པ་རྫོགས་སོང་། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ད་ལྟ་རྒན་ག་ལོ་རྒན་གྲུབ་ཐོབ། འོ་དེ་གའི་གྲས་དུ་ཧ་ལས་ཀྱི་གྲུབ་ཐོབ་ཆེན་པོ་རེད་འདུག་དེ་ཚོ་གྲས་མིང་ཁོ་ན་གྲུབ་ཐོབ་ལྟ་བ་ནང་བཞིན་དོན་གྱི་ཁོ་ན་གྲུབ་ཐོབ་ད་རང་རེད་འདུག་རྟོགས་ལྡན་རིན་པོ་ཆེ་ནི་ད་ལྟ་ང་ཚོས་མིང་དུ་གྲུབ་ཐོབ་ཟེར་གྱི་ཡོད་མ་རེད། བླ་མ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་བླ་མ་ཅིག་ཡོད། བླ་མ་ཚོ་ནི། ངས་ནི་སྔ་མ་ནང་ལ་ངས་ལབ་འདུག་ཡོད། ད་ནམ་རྒྱུན་རེ་ང་བླ་མ་དང་བསྟེན་མ་མྱོང་། དེ་ན་ཡིན་ན་མི་ཚོས་ལབ་འདུག་ཡོད། ཁྱོད་རང་ངན་ལབ་བྱེད་མཁན་གྲུབ་ན། ཨ་ནི་རྟོགས་ལྡན་རིན་པོ་ཆེ་དེ་ཚོར་ཁ་བཏང་དགོས་རེད། རྟོགས་ལྡན་རིན་པོ་ཆེ་དེ་ཚོར་ཁ་བཏང་ཁྱོད་རང་ངན་ལབ་བྱེད་ཡ་དེ་ཨ་ནི་ངས་ཐག་བཅད་ཐུབ་པ་ནང་བཞིན་རེད་ཟེར། ངས་འདུག་སེ་བྱས་ནས་རྩེད་མོ་དང་སྦྲགས་དེ་འདྲ་བྱས་ནས་ལབ་འདུག་ཡོད། ཨོ་འདུག་སེ་བྱས་ནས། དེ་འདྲ་སོང་ཙང་དེ་ནས་བླ་མ་རྩ་ཆེན་པོ་ཅིག་ད་རེས་འདུག་སེ་བྱས་ནས་དགོང་ཉི་མ་འདྲ་ཡི་གི་ནི་བླ་མ་ཅིག་ནང་འདུག་སེ་བྱས་ནས་འདུལ་བ་ཚུལ་ཁྲིམས་ཀྱི་འདུག་སེ་བྱས་ནས་ནང་ཅིག་ཞུ་ཁ་རག་སོང་ཟེར། རྣམ་པ་ཚོ་ནི་ད་ཞུ་ཡག་གི་ཐག་ཆོད་སོང་ཟེར། ཞུ་ཁ་རག་གཏན་འཁེལ་བ་རེད་ཟེར། རྣམ་པ་ཚོ་ནི་དེ་ཞུ་འདོད་བྱུང་། གཅིག་ནི་ག་རེ་ཟེར་ན་ད་རེས་ཀྱི་ནང་དེ་ངས་ཞེ་དྲག་གི་གལ་ཆེན་པོ་བརྩི་ཡོད། ག་རེ་ཟེར་ན་ང་ཚོ་ང་འདི་སྡོད་འདུག་ས་དེ་དགོན་པ་རང་གི་ཆ་མཚོན་ཡིན་ན་ད་ལྟ་ཐོག་མའི་གི་སྲོལ་གཏོད་ཟེར་ན་མི་འདུག་ད་དགོན་པ་ཚོ་གི་དགོན་བདག་ཟེར་ན་མི་འདུག་འདུག་སེ་བྱས་ནས་མཁན་ཆེན་མཚོ་སྣ་བ་ཤེས་རབ་བཟང་པོའི་གི་སྐུ་རྒྱུན་ཅན་ད་མཚོ་སྣ་བླ་མ་མཚོ་སྣ་བླ་མ་ཟེར་འདུག་སེ་བྱས་ནས་གསུངས་འདུག་ཡོད་རེད། དེ་འདྲ་སོང་ཙང་དེ་ཡི་གི་མཁན་ཆེན་མཚོ་སྣ་བ་ཤེས་རབ་བཟང་པོའི་གི་ད་གདན་ས་ཅིག་འདུག་སེ་བྱས་ནས་ཆགས་འདུག་ཡོད་རེད་ཟེར་ཞུ་ཚིག་གི་གནས་འདྲ་བོ་བྱས་ཡ་བྱས་ན། གསང་བ་པོ་བྱས་ན་གསང་བ་པོའི་གི་ཁྱད་ཆོས་ད་ལྟ་གོང་དུ་ནི་དངོས་གནས་དྲང་གནས་ཀྱི་ད་རྟོགས་ལྡན་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། དེ་འདྲ་ཡི་གི་ཅི་ད་ཁོ་ཡིན་ན་ད་དེ་ཆོས་ཞུ་ཡག་གི་ད་རེས་འདིའི་ཁ་ཐུག་ནི་ང་ཚོ་ཅི་གསུང་ཆོས་ཞུ་མཁན་ཆ་མཚོན་ཡིན་ན་ཞེ་དྲག་གི་དཔེ་ཆོས་གྲོགས་བཟང་པོ་མང་པོ་ཅིག་འདུག་སེ་བྱས་ནས་ཕེབས་འདུག་ཤག་ཁྱད་པར་དུ་ང་ཚོ་དཔལ་ལྡན་རྒྱུད་སྨད་གྲྭ་ཚང་ནང་ཞིག་གི་དེ་ནས་དགེ་བཤེས་གཉེན་ཆེན་པོ་ལ་ཞུས་ན། རྒན་འབྲུག་གྲགས་འདྲ་བོ་ཡིན་ན་ད་རེས་འདི་ཁ་ཐུག་ནང་རྒན་གྱི་ཆ་ཚང་བ་ཞུ་ཡག་གི་འདུག་སེ་བྱས་ནས་ཐག་བཅད་བྱས་ནས་ད་རྒན་གྱི་སྤྱིར་བཏང་ཞུ་ཡག་ཁ་ཤས་ཤིག་ཞུ་ཚར་ཡི་གསུངས་འདུག་ཡིན་ན་ད་རེས་ཡིན་ན་ཨ་ནི་རྟོགས་ལྡན་རིན་པོ་ཆེ་ནི་འདི་ཡིག་ཆེན་དང་ཡིག་ཆུང་གཉིས་ཀ་ཡོད་སོང་ཙང་རྒན་གྱིས་ཡང་ཞུ་ཡི་ཟེར་འདི་པ་ཕེབས་ཏེ་ཤག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་དེ་བཞིན་དུ་དེ་ནི་གཞན་དག་གཞན་དག་གཞན་དག་གི་ད་མང་པོ་ཅིག་འདུག་སེ་བྱས་ནས་ཕེབས་ཤག་དེ་ནི་ང་ཚོ་མཁས་དབང་བློ་གསལ་གླིང་ཞེས་གླིང་གྲྭ་ཚང་གི་ཆ་མཚོན་ན་དེ་ནི་འདི་གི་ཐོག་ན་དེ་ནི་བློ་གསལ་གླིང་གི་སྤྲུལ་སྐུ་ཁ་ཤས་ཅིག་འདུག་སེ་བྱས་ནས་ཕེབས་ཤག་ཁྱད་པར་དུ་ང་ཚོ་བཟང་པོ་རིན་པོ་ཆེ་དང་དེ་གའི་གྲས་འདུག་སེ་བྱས་ནས་ཕེབས་ཤག་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། མདོར་ན་རྣམ་པ་ཚོ་ནང་རྡོག་རྡོག་ག་རེ་ཞུ་ཡོད་ཟེར་ན་དེ་ནི་ཅི་ད་བླ་མ་བསམ་གྱིས་མི་ཁྱབ་པ། ད་གནས་བསམ་གྱིས་མི་ཁྱབ་པ། ཨ་ནི་འཁོར་ཕུན་སུམ་ཚོགས་པ། དེ་འདྲའི་གི་དབུས་སུ་ནང་མཉམ་ཞུགས་བྱས་ནས་ད་རེས་ཀྱི་ང་རང་གི་ད་འདུལ་བ་ཚུལ་ཁྲིམས་ཀྱི་ནང་རྒྱུན་ཅིག་ཞུ་ནང་ཅིག་ཞུ་བ་བྱུང་བ་དེ་ཨ་ནི་ང་རང་ངོས་ནས་གལ་ཆེ་དོན་ཆེ་ཞེ་པོ་ཅིག་བརྩི་འདོད་ཡོད། གལ་ཆེན་པོ་བརྩི་བ་ནང་བཞིན་གྱི་ཅིག་འདུག་སེ་བྱས་ནས། ད་གལ་ཆེན་པོ་བརྩི། དེ་ཡི་གི་ལ་བརྟེན་ནས་ཨ་ནི་གསུང་ཆོས་ཞུ་ཡི་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ད་ལྟ་ང་ཚོ་བོད་མི་རྣམས་ཀྱི་ལྟ་ཡི་མིག་དང་ཁོག་པའི་སྙིང་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ཁྱད་པར་དུ་མདོར་ན་ཆེ་ཙམ་ཆེ་ཡ་ཡིན་ན་ཨ་ནི་སེམས་ཅན་རྣམས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་དགེ་བའི་རྩ་བ་དེ་གི་ནུས་པ་དེ་འདྲ་ཅིག་སྨིན་ཡག་གི་དེ་ཉིད་ངའི་ངོས་ནས་ད་འདུག་སེ་བྱས་ནས་སྨོན་ལམ་བརྗོད་འདོད་ཡོད། ཆོས་གྲོགས་རྣམ་པ་ཚོ་གིས་ཡང་རྗེས་སུ་ཡི་རང་གནང་རོགས་གནང་ཟེར་འདུག་སེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚོ་ནང་ད་ལྟ་ཉིན་བཞི་གི་རིང་ལ་ཡ་ཨ་ནི་ང་ད་ཉིན་གསུམ་གི་རིང་ལ་ཡ་འདི་གསུང་ཆོས་ཞུ་ཡག་གི་འདུག་སེ་བྱས་ནས་དུས་ཚོད་ནང་ཅིག་ཆགས་འདོད་ཡོད། ཨ་ནི་དེའི་རིང་ལ་ཡ་ག་རེ་ལབ་དགོས་ཀྱི་རྣམ་པ་ཚོ་ནང་ད་ང་ནམ་རྒྱུན་གྱི་དྲ་རྒྱ་གི་ཐོག་ནང་ད། བརྙན་དེ་ཚོ་ཕྱོགས་སྒྲིག་གནང་བྱས་གཏམ་བཤད་ནང་ཏོག་ཏོག་ཅིག་བྱས་འདུག་ཡོད། ཨ་ནི་འདི་ཡི་གི་དུས་ཚོད་ནང་ལོགས་དུས་ཚོད་རག་རྒྱུ་མི་རག་རྒྱུ་ཧ་གོ་གི་མི་འདུག་གལ་སྲིད་ད་ཅིག་གསུང་ཆོས་ཞུ་ཡང་ཚུར་ཡོང་ལོག་གཞི་ནང་དེ་འདྲ་བྱས་དུས་ཚོད་ཁ་ཤས་ཅིག་ཤོར་སོང་ན་ཨ་ནི་རྣམ་པ་ཚོ་ནི་དྲ་རྒྱ་གི་ཐོག་ནས་ཡང་བརྙན་ཕུལ་མ་ཐུབ་ཀྱི་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་འདྲ་སོང་ཙང་ཅིག་ཉིད་ཀྱི་རྣམ་པ་ཚོ་ནི་སྔོན་བརྡ་གི་ཚུལ་གྱིས་ཨ་ནི་འདུག་སེ་བྱས་ནས། ད་ང་བླ་རྒན་ལས་ཀ་འདི་འདྲ་ཅིག་ཡོད། ད་ལས་ཀ་དེ་ལས་འདི་ཡོད། བླ་རྒན་མགོ་དཀར་ཁྱོད་ནི་དང་དྲ་རྒྱ་ནང་བརྙན་བླུགས་མི་འདུག་ཨ། ག་རེ་བྱས་ཡིན་ཟེར་དེ་བྱས་ཡ་ཡིན་ན་ད་ནས་ད་དང་པོ་ཉིད་ནས་ཕར་ཕུལ་བྱས་ཡོད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཚང་མ་ལ་ཡ་ཨ་ནི་སྐུ་ཚེ་ཇི་སྲིད་བརྟན་པར་ཤོག་ཟེར་རྣམ་པ་ཚང་མ་ལ་སྨོན་ལམ་དེ་ཡིན། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན། རྣམ་པ་ཚང་མ་ཡང་འོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཉིན་གཅིག་གི་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་ནུས་པ་ཅིག་ཡོད་ར། དེ་དགེ་བའི་རྩ་བ་འཇུག་ཐུབ་ཀྱི་བླ་རྒན་ངོས་ནས་སྨོན་ལམ་ཡོད། སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་མཚམས་འདིར་བཞག་ཡ་ཡིན། བཀྲ་ཤིས་བདེ་ལེགས། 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 ཡ། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། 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 ད་ལྟ་ང་དེ་འདི་ཡོད་ར། བཀྲ་ཤིས་བདེ་ལེགས། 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 ཨོའི། ཁྱེད་ཚོ་བཀྲ་ཤིས་བདེ་ལེགས་མི་འདུག་ཨ། བཀྲ་ཤིས་བདེ་ལེགས་ཡོད་མ་རེད། བློ་ལྡན། བཀྲ་ཤིས་བདེ་ལེགས་ཡོད་མ་རེད། བཀྲ་ཤིས་བདེ་ལེགས་ལབ་གི་མ་རེད། ཡོད་མ་རེད། འདི་ཚོ་རེད་ད་ཡ། ད་འདི་ད་ང་ཚོ་འབྲས་སྤུངས་ཁྲི་རིན་པོ་ཆེ་འདུག་བྱས་ནས་ཕེབས་འགྲོ་བྱས་ནས་ང་ཚོ་གྲ་སྒྲིག་བྱས་སྡོད་འདི་ཡོད། འདི་སོང་འདྲ་དང་སེ་བོ་འདྲ་འདྲི། ད་ད་རེས་འབྲས་སྤུངས་ཁྲི་རིན་པོ་ང་ཚོས་རྟོགས་ལྡན་རིན་པོ་ཆེ་འདུག་བྱས་ནས་ད་འདི་ཕེབས་འགྲོ་བྱས་ང་ཚོ་ཕེབས་བསུ་གི་གྲ་སྒྲིག་བྱས་ནས་འདུག་བྱས་སྡོད་འདི་ཡོད། ད་གཡས་ནས་ཡ་ང་ཚོའི་གྲྭ་ཕྲུག་དེ་ཚོ་བྱས། གཡོན་ནས་ཡ་ང་ཚོའི་སློབ་ཕྲུག་ཕྲུ་གུ་དེ་ཚོ་བྱས། ཡ། ཡིན་ད་ཡ། བཀྲ་ཤིས་བདེ་ལེགས། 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 ཉིན་གུང་བདེ་ལེགས། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས་ཡ། ཡ། བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། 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 ཡ། ཡ། བཀྲ་ཤིས་བདེ་ལེགས། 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 ད་འགྲོ་དགོས་ར། གཏོང་ལྡན་གཏོང་ལྡན། བཀྲ་ཤིས་བདེ་ལེགས། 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 ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། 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 ཕྲུ་གུ་ཆུང་བ་དེ་ཕར་ཁྲིད་འགྲོ་བྱ་ཡ། ཆུང་བ་དེ་ཕ་གི་ནས་འདི་ཕ་གི་སྐྱོ་ལོ་ན། ན་གཉིས་བྲིས་ན་ཡ་ཚར། ན་གཅིག་ནི་ང་ཚོ་ཆུང་ཚ་མ་རེད་ཡ། མི་མང་དྲགས་ས་ཆ་ཆུང་དྲགས་འདུག་བྱས་ནས། ད་ང་ཚོས། འདུག་བྱས་ན་བཀྲ་ཤིས་བདེ་ལེགས། མེ་ཏོག་འདི་ཚོ་ཞེ་ཁ་ཞེ་དུ་རེད་ད། ད་ང་ཚོ་འདུག་བྱས་ནས་འབྲས་སྤུངས་ཁྲི་པ་ཕེབས་ནས་ང་ཚོས་སེ་བང་སྒྲིག་སྡོད་འདི་ཡོད་འདི། འབྲས་སྤུངས་ཁྲི་པ། ཨོ་ད་ཁོ་ཚོས་འདི་བཏང་འདུག་འདུག་ནང་ཁ་ནོ། ཁ་ཏོ་ཁོ་ཡོད་མ་རེད། ཡོད་མ་རེད། ཁ་ཏོ་ཡོད་མ་རེད། ཡིན་ར་ད་ན། ཁ་ཏོ་ཡོད་མ་རེད། ཁ་ཏོ་ཅིག་ཁོ་ཡོད་མ་རེད། ཁ་ཏོ་ཡོད་མ་རེད། ཐུབ་བསྟན་ཁ་ཏོ་ཡོད་མ་རེད། ཁ་ཏོ་ཁུ་འདུག་ཁ་ཏོ་ཁུ་འདུག་ཨ་ཕི། ཨ་ཕི། མ་སི་ཊར། མ་སི་ཊར། འདིར་སྡོད། འདིར། འདི་པ་སྡོད། ཤོག་ཐུ་ཐུ། འདི་སྡོད། འདི། འདི་པ་སྡོད། ཁྲིད་ནས་ཡར་འགྲོ་གི་མ་ནི། འདི་སྡོད། འདི་པ་སྡོད། འདི་པ་སྡོད། འདི་སྡོད། ཡར་ཤོག་འདི་སྡོད། འདི་པ་སྡོད། འདི་པ། འདུག་འདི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 ། འདྲིས་འདྲིས་འདྲིས། འདྲིས་འདྲིས་འདྲིས། འདྲིས། ཏག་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 པ་སྡོད། ཏག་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 འདྲིས་འདྲིས་འདྲིས། འདྲིས། འདྲིས། འདྲིས་ལེ། འདྲིས་ལེ། འདྲིས་འདྲིས། འདི་སྡོད་འདི་སྡོད། འདྲིས་འདྲིས་འདྲིས། འདི་སྡོད་འདི་སྡོད་འདི་སྡོད། ད་ནི་སང་འདྲ་ཞིག་འདྲིས། འདྲིས། འདྲིས་འདྲིས་འདྲིས། འདྲིས་འདྲིས་འདྲིས། འདྲིས་བཀྲ་ཤིས་བདེ་ལེགས། ཡ། ཞབས་ཏོག་དེ་ཚོ་ཡག་པོ་གདང་དགོས་ར་ཡ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། གཏོང་དེ་འདི་ཤོག་གཏོང་དེ། ཁྱོད་རང་ཡོད་བུར་ཡར་འགྲོ་ཤོག་ཡར་འགྲོ་ཤོག་གཏོང་དེ་འདི་ཤོག་གཏོང་དེ། གཏོང་དེ་འདི་ཤོག་ཁྱོད་རང་འདི་ཤོག་འདི་སྡོད་ཨ། ཨོ་ཧེ། ཡ། འདྲིས་འདྲིས་འདྲིས། བློ་ལྡན་མི་འདུག་ཨ། བློ་ལྡན་ག་བ་འདུག་ཁྱོད་ཆུང་ཆུང་འདུག་ཨ། ཁྱོད་རང་འདི་ཁྲིད་དེ། ཁྱོད་རང་འདི་ཤོད་དེ། ཁྱོད་ཆུང་ཆུང་འདུག་ཨ། འདི་ཤོད་དེ། ཁྱོད་རང་འདི་ཤོད་དེ། ཁྱོད་འདི་མ་མ་མ། ཁྱོད་དེ་གཟུགས་པོ་རིང་བ་འདུག་ཨ། ཁྱོད་རང་། གཏོང་དེ་དང་ཁོ་གཉིས་དེ་ཁོ་གཉིས་ཆུང་ཆུང་རེད་འདུག་ཆུང་ཤོས་གཉིས་དེ། ཨོ་དེ་ད། ཨོ་གཡུག་མ་གཡུག་མ་འདུག་ག་རེ་གཏོང་དེ་དེ་འདྲ་ཁུག་ཡོད་མ་རེད། འདི་ཁོ་ག་འདྲ་འཇུག་གི་འདུག་འདུག་སེ་ཕར་འཇུག་དགོས་ར། ཨ་ཡོ། དེ་དེ་དེ། ཨ་ཡོ། ང་གང་འགྲོ་མི་ད། ང་ཡུལ་གང་འགྲོ་ཡ་འགྲོ་ཡ་ད། དང་པོ་འདི་ཅི། ཚང་མ་འཐེན་ཐུབ། འཐེན་ཐུབ་རེད་ད། འདི་འདུག་ཨ། ཡིན་ད། ད་ང་ཚོ་ཆར་པ་བཏང་འབོད་སྐུལ་ཐུག་སོང་ད། ཆར་པ་ཆེན་པོ་བཏང་ནས། ད་ང་ཚོ་ཆར་པ་བཏང་འབོད་སྐུལ་ཐུག་སོང་། འདུག་བྱས་ད་འདི་འོག་ནས་ཕར་ཤིང་ནགས་ཡོད་རེད། དེ་བྱས་ནས་ང་ཚོ་བསྡད་ཡོད། རེད་དམ་མ་རེད། बारिश गिरा है। བླ་མ་ལགས་ཁྱི་ས་ར་ག་ནེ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 ། ཆར་པ་བཏང་ཆར་པ་བཏང་ཡ། ཆར་པ་ཁོ་ན་ནང་འཛུལ་ཡ་རེད་ཤག་ད་ཆར་པ་ཆེན་པོ་ཅིག་བབས་ནས། ཆར་པ་ཁོ་ན་ནང་ང་ཚོ་བསྡད་འདུག་ཡ། རེད་ཅེ། ཨོ་མ་འཇུ་མ་འཇུ་མ་འཇུ་འདུག་ལྟོས་དང་། ཏོག་ཙམ་ཤུགས་རྒྱབ་འོང་། ཆར་པ་ནང་ལ་ཏོག་ཙམ་ཤུགས་རྒྱབ་དང་། ཨ་ཡོ་ཆར་པ་བཏང་ན། ཨོ། མ་འཇུ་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 ཡ། ཨ་ཡོ། ཆར་པ་བཏང་སོང་ང་ཚོ། རིན་པོ་ཆེ་ཕེབས་འགྲོ་བྱེད་ཡ་དང་ཆར་པ་བཏང་ནས། ཟེར་ཕོན་འབྲི་ཡ་ཆེད་དུ་ཆར་པ་ཞིག་ཆེ་བ་ཞིག་བཏང་སོང་། ཨོ་རིན་པོ་ཆེ་ཨ་ཀྱ་ནི་ཨོ་ནེམ་ཁྱེད་ཀྱི་ནེམ་ཁྱེད། ཨོ་ཐེ་ཐེ་ཐེ། ཨོ། नीचे, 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 down. Down, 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 down. ད། ཆར་པ་ཏོག་ཙམ་དཀའ་ངལ་འཕྲད་སོང་། ཆར་པ་ཤི་མ་ཤི་དཀའ་ངལ་འཕྲད་སོང་། ཆར་པ་བཏང་ནས་ཚེ་དབང་། ཤི་ནོ་འོལ་ཚུར་བོས་ཤིག་ཚུར་བོས་ཤིག་ད། ད་འདི་པ་སྡོད་ས་འགྲིག་ནི། ཨ་ཡོ། ད་ཏག་ཏག་རེད་ས། ཝེ་བློ་ལྡན། ཨ་ཡོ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 ། མི་དེ་ཚོ་ངན་པ་འདུག་ད་ཆར་པ་ལ། རིན་པོ་ཆེ་ཕེབས་བསུ་ཞུ་ཞུ་ས་ཡ། ད་འགྲོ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 ། ཡ་ད། རྣམ་པ་ཆགས་སོང་ཨ། རྣམ་པ་ཆགས་སོང་ཨ། རྣམ་པ་ཆགས་འདུག་ཨ། ད་རྣམ་པ་ཆགས་འདུག་ཨ་ཡ། ད་འདི་འདྲའི་ཐོག་སྡོད་ཞིག་མ་གཏོགས་ཕན་མ་རེད། ད་ཆར་པ་ནི་ག་རེ་བྱེད་ཡ་ཡོད། བྱེད་ཡ་གང་ཡོད་མ་རེད། ཨ་ཡོ། རིན་པོ་ཆེ་ཚེ་དབང་གི་སྒྲིག་ཁ་བྱས་ནས་ཆར་པ་ཤི་མ་ཤི་བཏང་སོང་། བྱས་ནས། འབྲས་སྤུངས་ཁྲི་པ་ཕེབས་བསུ་གནང་། ཆར་པ་ཅིག་བརྡུངས་སོང་། ཆར་པ་ཁ་མེད་ཡ་མེད་བརྡུངས་སོང་། ང་ཚོ་འདི་ཁ་ཐུག་ན་ཆར་པ་ཤུགས་ཆེན་པོ་ཞིག་བརྡུངས་སོང་། འདི་ཚང་མ་རྣམ་པ་ཆགས་སོང་།